ད་ལྟ་ཉི་མའི་སྙིང་པོ་མདོ་ནང་ལ་སངས་རྒྱས་ཀྱི་མདོ་དེ་གི་མཚན་ལ་ཡང་ཉི་མའི་སྙིང་པོ་ཞུ་གི་ཡོད་རེད། དེ་གི་ནང་ལ་ཡང་ག་རེ་གསུངས་འདུག་ཟེར་ན། སངས་རྒྱས་ཀྱིས། སྟོན་པའི་བསྟན་པ་ཡང་རྙེད་པར་དཀའ། དར་བ་ཕུན་ཚོགས་རྙེད་པར་དཀའ། ཆོས་ཐོས་པ་ཡང་རྙེད་པར་དཀའ། དགེ་བྱེད་རབ་ཏུ་རྙེད་པར་དཀའ། དེ་བས་ཆོས་ཀྱི་གུས་བྱས་ཏེ། བྱང་ཆུབ་ཏུ་ནི་འདུན་པ་བསྐྱེད། ཚིག་རྐང་དྲུག་ཡོད་རེད། སྟོན་པའི་བསྟན་པ་ཡང་རྙེད་པར་དཀའ་ཟེར། སྟོན་པའི་བསྟན་པ་ཟེར་དུས་སྟོན་པ་ཟེར་དུས་བདག་ཅག་གི་སྟོན་པ་རེད་འདུག་བ། སྟོན་པ་རྙེད་དཀའ་ལས་ཁག་པོ་རེད། སྟོན་པ་རྙེད་དཀའ་བ་ཡིན་པ་ལ་བརྟེན་ནས་སྟོན་པས་གསུངས་པའི་གི་དམ་པའི་ཆོས་དེ་ཡང་དཀའ་ལས་ཁག་པོ་རེད། སྟོན་པའི་བསྟན་པ་ཟེར་བའི་བསྟན་པ་དེ་ལུང་དང་རྟོགས་པའི་བསྟན་པ་རེད། དེ་མཁྱེན་གྱི་རེད་བ། ལུང་དང་རྟོགས་པའི་བསྟན་པ་རེད། ད་ང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་དུས་ངོས་འཛིན་བྱེད་ས་དེ་མཚམས་མཚམས་ལ་ཡང་ངོ་ཡག་པོ་ཅིག་མཁྱེན་གྱི་མི་འདུག་བ། ད་དཔེ་ཆ་བ་ཚོས་མཁྱེན་གྱི་ཡོད་ཟེར་གྱི་ཡོད་རེད། མཁྱེན་པའི་ཁུལ་བྱས། འཇིག་རྟེན་པ་མང་པོ་ཅིག་གིས་ཡང་སངས་རྒྱས་ཀྱི་བསྟན་པ་ཟེར་དུས་ཅིག་གི་ལྷ་ཁང་རྫིག་པོ་དང་འདུ་ཁང་རྫིག་པོ་དེ་འདྲ་ཅིག་དང་། ཅིག་གི་འདུ་ཁང་ནང་ལོགས་ལ་ཡང་ཟང་ངེ་ཟིང་ངེ་མང་པོ་ཡོད་བསྡད་མཁན་ཅིག་བྱས། དགོན་པ་ཡིན་ན་བླ་བྲང་རྒྱ་ཆེན་པོ་ཡོད་བསྡད་པ་ཅིག་བྱས། འོ་དེ་ནས་ཅིག་གི་འདུ་འཛི་མང་པོ་ཅིག་བྱས། འཁོར་སློབ་མ་མང་པོ་ཡོད་པ་བྱས། དཔལ་འབྱོར་ལོངས་སྤྱོད་མཁོ་དགུ་འཛོམས་བསྡད་མཁན་ཅིག་ལ་ཡང་སངས་རྒྱས་ཀྱི་བསྟན་པ་ཟེར་གི་དེ་མ་རེད། རྩ་བ་ནས་མ་རེད། དེ་ལ་སངས་རྒྱས་ཀྱི་བསྟན་པ་ཟེར་གི་ཡོད་མ་རེད། ད་ལྷ་ཁང་ཞིག་བཤིག་སོང་བ་ཡིན་ན་ཡ་བསྟན་པ་འཇིག་ཚར་འདུག་ཟེར་གི་འདུག་བ། འོ་དེ་བསྟན་པ་འཇིག་པ་མ་རེད། ས་བླུགས་པ་རེད། རྡོ་བླུགས་པ་རེད། ལྕགས་ཆག་པ་རེད། ས་ཕག་ས་ལ་ཟགས་པ་རེད། ད་དེ་ག་རེད། དེ་སངས་རྒྱས་ཀྱི་བསྟན་པ་ཞིག་པ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ག་རེ་ལ་གོ་གི་ཡོད་ཟེར་ན། ལུང་དང་རྟོགས་པའི་བསྟན་པ་དེ་རང་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ། ལུང་གི་བསྟན་པ་ཟེར་ཡ་དེ་ཐོས་བསམ་དང་དཔེ་ཆ་ལྟ་ཡ་དེ་རེད། ད་དཔེ་ཆ་ལྟ་ཟེར་དུས་ཡིན་མིན་བཤད་གྲྭ་དགོས་ཀྱི་ཡོད་མ་རེད། ཡང་དེ་ཡང་ང་ཚོའི་བསམ་བློ་དེ་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་འདུག་བ། ད་དཔེ་ཆ་ལྟ་དགོས་རེད་ཟེར་ཡིན་ནའི་བླ་མ་གཅིག་དང་དགེ་བའི་བཤེས་གཉེན་གཅིག་གིས་ཁྱེད་རང་དཔེ་ཆ་ལྟོས་ཤོག་ཨ་ཟེར་དུས་ལམ་སང་ཅིག་བཤད་གྲྭ་འཁྲབ་པ་ཟེར་སྣང་བ་ཤར་ཡོང་ང་འདྲ་བོ་ཞིག་འདུག་བ། དེ་དེབ་མང་པོ་ཅིག་མདུན་ལ་བརྩིགས། དཔེ་ཆ་མང་པོ་ཅིག་རྒྱབ་ལ་བརྩིགས་ནས་བསྡད་དགོས་པའི་སྣང་བ་ཤར། དེ་རྩ་བ་ནས་མ་རེད། ཐོས་བསམ་ཟེར་བའི་སྐབས་སུ་ལ་དགེ་བའི་བཤེས་གཉེན་ཅིག་བསྟེན། དེ་གི་མདུན་ནས་དགེ་བའི་ཕན་ཡོན། སྡིག་པའི་ཉེས་དམིགས། སེམས་འདུལ་སྟངས་རེད་འདུག་བ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པའི་ཚིག་རྐང་དེ་རང་རེད། ཚང་མས་སྐྱོར་གྱི་ཡོད་རེད། ཚང་མའི་ཐུགས་ལ་ཡོད་རེད། སྐྱོར་སླ་པོ་ཡོད་རེད། ལས་སླ་པོ་ཡོད་རེད། སྐྱོར་ཡག་ལས་སླ་པོ་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའང་དེ་གི་དོན་དག་དེ་མཁྱེན་དགོས་ཀྱི་འདུག་བ། སངས་རྒྱས་ཀྱི་བསྟན་པ་ཟེར་དེ་ག་རེ་ཟེར་ན་ཟེར་ཡོང་དུས་སྡིག་པ་སྤང་དགོས་རེད། རེད་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར། སྡིག་པ་སྤང་དགོས་རེད་ཟེར་བའི་སྐབས་སུ་ལ་སྲོག་མ་གཅོད། མ་བྱིན་པ་མ་ལེན། རྫུན་མ་སྨྲ་ཟེར་བ་ཙམ་མ་རེད། འོ་དེའི་ནང་ལོགས་ལ་ཡང་སྡིག་པ་ཅི་ཡང་མི་བྱ་ཞེས་པའི་སྐབས་སུ་ལ་འབྲས་བུ་སྡིག་པ་དང་། འབྲས་བུ་སྡིག་པ་དེ་སྐྱེད་བྱེད་ཀྱི་རྒྱུ་སྔོན་དུ་ག་རེ་སོང་རེད་ཟེར་ན། འོ་དེ་ནི་ལས་དང་ཉོན་མོངས་པ་དེ་ཡང་གོ་གི་ཡོད་རེད། རེད་འདུག་ག། ལས་ཉོན་ལ་བརྟེན་ནས་ང་ཚོ་སྡིག་པ་སྡུག་བསྔལ་དུ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྡིག་པ་བསགས་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་ན། ཀུན་འབྱུང་ལས་ཉོན་དེ་ལ་ཐུག་ཡོད་རེད། ཀུན་འབྱུང་ཉོན་མོངས་པ་དེ་ཀུན་ནས་ཉོན་མོངས་པའི་ཀུན་འབྱུང་དེ་གཙོ་བོ་བཤད་ཀྱི་ཡོད་རེད། ཉོན་མོངས་པའི་ཀུན་འབྱུང་དེ་གཙོ་བོ་བཤད་ཡོང་དུས་དེ་འདྲ་གི་ཉོན་མོངས་པའི་ཀུན་འབྱུང་དེས་ག་རེ་བསྐྱེད་པ་རེད་ཟེར་ན། ལས་ཀྱི་ཀུན་འབྱུང་བསྐྱེད་པ་རེད། ལས་ཀྱི་ཀུན་འབྱུང་དེ་ག་རེ་ཟེར་ན་སྡིག་པའི་ལས་དེ་རེད། ད་དེ་འདྲ་གི་སྡིག་པའི་ལས་དེ་ཡོད་པ་ཡིན་ན། ཇི་སྲིད་སྡིག་པའི་ལས་བསགས་ན་དེ་སྲིད་དུ་འབྲས་བུ་དམྱལ་བ་ལ་སོགས་པ་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་སྟེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཡོང་གི་རེད། གལ་ཏེ་ཁྱོད་ཐར་པ་དོན་གཉེར་གྱི་བློ་ཡོད། བྱང་ཆུབ་དོན་གཉེར་གྱི་བློ་ཡོད་ན། ཐར་པ་དོན་དུ་གཉེར་འདོད་ཀྱི་བློ་ཡོད་པ་ཡིན་ན། འོ་དེ་ལྟ་བུའི་གི་དོན་གཉེར་གྱི་བློ་དེ་ཡོད་པའི་ཉེར་ལེན་ལ་བརྟེན་ནས་ཁྱོད་རང་གི་ལག་ལེན་དེ་མ་ནོར་བ་ཅིག་དགོས་ཀྱི་རེད། ལག་ལེན་ག་རེ་མ་ནོར་བ་དགོས་ཀྱི་རེད་ཟེར་ན། རྒྱུ་ཉོན་མོངས་པའི་གི་དེ་སྤང་དགོས་ཀྱི་རེད། དེ་རེད་བ། ཆགས་སོགས་ཉོན་མོངས་པའི་གི་བློ་དེ་མར་བྲི་རུ་བཏང་དགོས་ཀྱི་རེད། ཉུང་དུ་བཏང་དགོས་ཀྱི་རེད། རབ་བྱུང་ན་རྩ་བ་ནས་བཅད་དགོས་ཀྱི་ཡོད་རེད། དེ་ལྟར་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་གཉེན་པོ་ལ་བརྟེན་བྱས་ནས་ཆགས་སྡང་གི་བློ་ཟེར་ཡ་དེ་སྐྱོན་ཡིན་པ་ཤེས་ཡོང་དུས། དེ་མར་དང་པོ་དཔེར་ན་སྒོམ་འདྲ་པོ་རྒྱག་པ་ཡིན་ན་ཡང་ཅིག་གི་དང་པོ་ཆགས་སྡང་གི་བློ་སྐྱེ་ཡོང་དུས་སྐྱེས་མ་ཐག་ཏུ་ངོས་ཟིན་པ་བྱས། རེད་འདུག་ག། དེ་ཡན་པོར་མ་བཏང་བ་བྱས། ད་ལྟ་བར་དུ་ང་ཚོ་དེ་ཡན་པོར་བཏང་བཞག་པ་རེད་བ། ཆགས་སྡང་གི་བློ་སྐྱེ་ཡོང་དུས་ཆགས་སྡང་གི་བློ་དེ་ཕར་ཡན་པོར་བཏང་བྱས། དེ་གི་རྗེས་སུ་སོང་། དེ་གི་རྗེས་སུ་དབང་མེད་དུ་འགྲོ། ཆགས་སྡང་གི་བློ་འཁོར་ལ་སོང་བྱས་ནས་དེ་གི་གཡོག་འདྲ་བོ་ཞིག་བྱས་ནས། ཆགས་སྡང་གི་བློ་དེ་རྒྱལ་པོ་ལྟ་བུ་བྱས། ང་རང་དེ་ཡི་བྲན་དང་གཡོག་ལྟ་བུ་ཞིག་བྱས་བྱས་ནས་དབང་མེད་དུ་སོ་སོ་བཟོས་པ་ཡིན་དུས། ད་ལྟ་ལྟ་བ་སྒོམ་པའི་སྤྱོད་པ་རྣམ་དག་ཅིག་ཤེས་མ་ཐུབ་ན་ཡང་སྐྱོན་གྱི་ཆ་ཐམས་ཅད་དེ་ཤེས། བཟང་པོའི་ཡོན་ཏན་གྱི་ཆ་ཐམས་ཅད་དེ་ཤེས་ཡོང་དུས། ཨོ་ད་ཆགས་སྡང་གི་བློ་དེ་ཐོག་མེད་ནས་བྱས་ནས་ད་ལྟ་བར་དུ་ལ་ཡ་འདི་ཡི་དབང་དུ་སོང་། འདི་ཡི་འཁོར་བོར་སོང་བ་རེད་ཤག། ད་ད་ལྟ་ཡང་ཆོས་ཤེས་བཞིན་ཤེས་བཞིན། ཐོས་བཞིན་ཐོས་བཞིན། དཔེ་ཆ་དེ་ཚོ་ཧ་གོ་བཞིན་གོ་བཞིན། ཉམས་ལེན་དེ་ཚོ་ཧ་གོ་བཞིན་གོ་བཞིན་དུ་ད་དུང་ཡང་ཆགས་སྡང་གི་བློ་ཡི་དབང་དུ་འགྲོ་གི་འདུག། ད་འདི་ངས་ད་རེས་གཟབ་གཟབ་ཅིག་བྱས་ནས་གདོང་ལེན་ཅིག་བྱས་བྱས་ནས་ཁོ་སྡུག་རུས་འཕྲོད་པ་ཅིག་གི་ཐོག་ནས་ཆགས་སྡང་གི་བློ་དེ་སྟོབས་དེ་ཇེ་ཉུང་དང་མར་སྟོབས་དེ་ཇེ་ཞན་དང་སྟོབས་དེ་མར་སྲབ་ཏུ་སྲབ་ཏུ་གཏང་དགོས་ཀྱི་འདུག་ཟེར་བསམ་བློ་བཏང་ནས། དྲན་རྩིས་བྱས་ནས་དེ་ལ་ཡ་རྫི་བོ་བྱས་ནས་སོ་བརྒྱབ་བྱས་ནས། ང་ཚོ་དུས་རྒྱུན་མིས་ཇུས་གཏོགས་བྱེད་ཀྱི་འདུག་བ། ཁོ་ག་པར་འགྲོ་སོང་། ཁོས་ག་རེ་བྱེད་ཀྱི་འདུག་ཇུས་གཏོགས་བྱེད་ཀྱི་ཡོད་རེད་བ། འོ་དེ་ཇུས་གཏོགས་མ་བྱས་པ་བྱས་རང་གིས་ཇུས་གཏོགས་བྱས་ནས། ངའི་བསམ་བློ། ངའི་ཀུན་སློང་། ངའི་ཀུན་སྤྱོད། ངའི་འདུ་ཤེས། ངའི་བྱ་སྤྱོད་འོ་དེ་ཚོ་ཅིག་ལ་ཡ་ཨ་ནི་འདུག་ཟེར་བསམ་བློ་བཏང་པ་ཡིན་ན། ཕན་ཐོགས་ག་རེ་ཡོད་ཟེར་ན། ཆགས་སྡང་གི་བློ་དེ་ཤུགས་ཆེན་པོ་སྐྱེ་ཡ་ལ་ཡ་སྔོན་འགོག་བྱེད་ཐུབ་ཡ་ལ་ཕན་ཐོགས་ཡོད་རེད། དུས་རྒྱུན་ང་ཚོ་ཁ་ལག་དང་འཕྲོད་བསྟེན་དེ་ཚོ་གྲས་ལ་གཟབ་གཟབ་བྱེད་མཁན་ཐམས་ཅད་དེ་ཨ་ནི་གཟུགས་པོ་འཕྲོད་བསྟེན་དེ་ལ་ཡ་ཕན་ཐོགས་ཡོང་གི་འདུག་བ། འོ་ནད་དྲག་པོ་སྐྱེ་ཡ་ལ་ཡ་ནད་དྲག་པོ་མ་སྐྱེ་བའི་གི་ཕན་ཐོགས་ཡོད་རེད། དེ་ནང་བཞིན་ཆགས་སྡང་གི་བློ་དྲག་པོ་ཉི་མ་རེ་ལ་དཔེར་ན་གྲངས་ཀ་དཔེ་བཞག་པ་ཡིན་ན་གཅིག་གི་100་རེ་ཙམ་ཞིག་སྐྱེ་གི་ཡོད་ན། ཆགས་སྡང་གི་རྣམ་རྟོག་དེ་དེ་འདྲ་གི་དྲན་ཤེས་བག་ཡོད་བསྟེན་ནས་གཟབ་གཟབ་བྱས་ན་ཁོ་མར་ཏོག་ཙམ་ཉུང་དུ་བཏང་ཐུབ་ཡ། འོ་མར་ཏོག་ཙམ་ནུས་པ་དེ་ཆུང་དུ་འགྲོ་ཐུབ་ཡ། གྲངས་ཀ་ཡིན་ན་ཡང་90་ཙམ་ཞིག 87་ཙམ་ཞིག་མ་གཏོགས་100་ཐམ་པ་ལ་ཡ་སྐྱེ་མ་ཐུབ་ཡ་གི་ཕན་ཐོགས་འདུག་བ། འོ་སྡིག་པ་ཅི་ཡང་མི་བྱེད་ཟེར་དེ་དགོས་ཀྱི་ཡོད་རེད། རེད་འདུག་བ། ད་ད་ནས་ང་ཞུ་དགོས་ཡ་དེ་སྡིག་པ་ཅན་བསྟན་པ་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ། སྡིག་པ་ཅི་ཡང་མི་བྱ་ཞིང་། ད་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་དུས་དགེ་བ་དེ་ད་ལུས་ངག་ཡིད་གསུམ་གྱི་དགེ་བ་དེ་རེད། དགེ་བ་དེ་སྒྲུབ་པ་ལ་རྒྱུ་དེ་ག་རེ་དགོས་ཀྱི་འདུག་ཟེར་ན། འོ་ཀུན་འབྱུང་ཉོན་མོངས་པའི་གི་བློ་དེ། བློ་དེ་གི་ནུས་པ་དེ་མར་ཆུང་ཆུང་ཞིག་དགོས་ཀྱི་འདུག་མ་གཏོགས་ཀུན་འབྱུང་ཉོན་མོངས་པའི་གི་བློ་དྲག་པོ་ཅིག་ལ་དགེ་བའི་ལས་སྒྲུབ་ཐུབ་ཡ་ཡོད་མ་རེད། དགེ་བ་ལ་ཡང་ལུས་ངག་ཡིད་གསུམ་གྱི་དགེ་བ་ནང་ནས་སྟོབས་ཆེ་ཤོས་དེ་ཡིད་ཀྱི་དགེ་བ་དེ་རེད། ལུས་ངག་གི་དགེ་བ་དེ་རྩ་བ་ཉིད་ནས་མ་རེད། ལུས་ངག་གི་བྱ་སྤྱོད་དེ་དགེ་བ་ལ་འགྲོ་དང་མ་འགྲོ་དེ་སྟངས་འཛིན་དེ་སུས་བྱེད་ཀྱི་ཡོད་ཟེར་ན། དེའི་སྟངས་འཛིན་དེ་སེམས་ཀྱིས་བྱེད་ཀྱི་ཡོད་རེད། སེམས་དགེ་བར་སོང་ན་ལུས་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་རེད། སེམས་དགེ་བར་མ་སོང་ན་ལུས་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་མ་རེད། ཀུན་གྱི་བྱེད་པོ་དེ་སེམས་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱིས་ཡང་སེམས་འདུལ་བ་ནི་དགེ་བ་ཡིན། སེམས་འདུལ་བ་ནི་ལེགས་པ་ཡིན་གསུངས་ནས་མདོ་ནང་ལ་འདུག་བ། ཨོ་སེམས་འདུལ་བ་ཟེར་ན་དེ་ལེགས་པའི་ཆ་ཐམས་ཅད་ཕུན་སུམ་ཚོགས་པ་ཡིན། སེམས་འདུལ་བ་དེ་དགེ་བ་ཡིན་གསུངས་པ་རེད། སེམས་འདུལ་བ་ནི་དགེ་བ་སྟེ་སེམས་འདུལ་བ་ནི་ལེགས་པ་ཡིན་ཟེར་ནས། ད་དེ་འདྲའི་བསམ་བློ་བཏང་ཡོང་དུས་ཨ་ནི་དགེ་དང་མ་དགེ་གི་རྣམ་གཞག་དེ་སེམས་ཀྱི་ཐོག་ནས་འགྲོ་གི་ཡོད་པ་ལ་བསམ་བློ་བཏང་དུས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་བའི་སྐབས་སུ་ལ་སེམས་ལ་གོ་གི་ཡོད་རེད། ད་དེ་གཉིས་ཀྱི་རྩ་བ་དེ་ག་བ་རེད་ཟེར་ན། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར། ད་སངས་རྒྱས་ཀྱི་བསྟན་པའི་རྩ་བ་དེ་རེད། སེམས་འདུལ་དགོས་ཀྱི་འདུག་བ། འདུལ་ཟེར་བའི་སྐབས་སུ་ལ་སེམས་གྱོང་པོ་དེ། སེམས་འདུལ་མ་ཐུབ་པ་དེ་གྱོང་པོ་དང་བྲལ་པོ་དེ་ད་ཐབས་ལ་བརྟེན་ནས་འདི་འདྲ་གི་ཅིག་དལ་འབྱོར་རྙེད་དཀའ་བ་ལ་བསམ་བློ་དང་འཆི་བ་མི་རྟག་པ་བསམ་བློ་ད་སེམས་དེ་མར་འདུལ་དགོས་རེད། འོ་དེ་སོང་ཡོང་དུས་ད་ལྟ་ངས་ཞུ་ཡ་དེ་སྟོན་པའི་བསྟན་པ་ཡང་རྙེད་པར་དཀའ་ཟེར་ཏེ། སྟོན་པའི་བསྟན་པ་ཡང་རྙེད་པར་དཀའ། སངས་རྒྱས་བསྟན་པ་དེ་ཐུགས་ལ་བཞག་དགོས་ཀྱི་འདུག་ད་དེ་ཞེ་དྲག་གལ་ཆེན་པོ་རེད། ཉི་མའི་སྙིང་པོ་མདོ་དེ་ཡོད་འདུག་བ། སྟོན་པའི་བསྟན་པ་ཡང་རྙེད་པར་དཀའ། བསྟན་པའང་ཟེར་ཏེ་ཨང་སྒྲ་རྒྱག་འདུག་ཨང་སྒྲ་རྒྱག་དུས་སྟོན་པ་རྙེད་དཀའ་ལས་ཁག་པོ་ཙམ་མ་ཡིན་པར་དེའི་སྟོན་པའི་བསྟན་པ་ཡང་དཀའ་ལས་ཁག་པོ་རེད་གསུང་བ་རེད། སྟོན་པའི་བསྟན་པ་ཡང་རྙེད་པར་དཀའ། དལ་བ་ཕུན་ཚོགས་རྙེད་པར་དཀའ། ཚིག་གཉིས་པ་དེ། དལ་བ་ཕུན་ཚོགས་རྙེད་པར་དཀའ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེས་གསུངས་པའི་གི་བསྟན་པ་དེ་གཉིས་ཀ་དཀའ་ལས་ཁག་པོ། རྙེད་དཀའ་ལས་ཁག་པོ་ཡིན་པ་ཙམ་དུ་མ་ཟད། དལ་བ་ཕུན་ཚོགས་རྙེད་པར་དཀའ། དལ་བ་ཕུན་ཚོགས་ཟེར་ན་ལུས་དལ་བ། ཡིད་དལ་བ། རེད་འདུག་བ། དལ་འབྱོར་ཟེར་ཡག་གི་ཚིག་དེ་ཡོང་གི་ཡོད་རེད། དལ་བ་ཕུན་ཚོགས་རྙེད་པར་དཀའ། རང་ཉི་མ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཅིག་ང་ཚོ་ག་རེ་ཟེར་དགོས་རེད། བྲེལ་བ་ཁོ་རང་རེད་འདུག་བ། འདུག་བ། རང་ཕར་རྒྱབ་རོགས་ཚུར་རྒྱབ་པ་ཡིན་ན་ཞོགས་ཀས་ནས་བྱས་ནས་བསམ་བློ་བཏང་པ་ཡིན་ན། ཆོས་པ་ཅིག་ཡིན་པའི་བསམ་བློ་བཏང་། མཚམས་པ་ཅིག་ཡིན་པའི་བསམ་བློ་བཏང་། དཔེ་ཆ་བ་ཅིག་ཡིན་པའི་བསམ་བློ་བཏང་པ་ཡིན་ན་ཡང་བསྡད་རྒྱུ་རྩ་ནས་མི་འདུག་བ། ཅིག་གི་བྲེལ་བ་ཁོ་རང་ཐོག་ནས་ཅིག་མ་འགྲིག་བསྡད་པ། ཅིག་གི་ཡར་འགྲོ་དགོས་པ་འདྲ་པོ། མར་འགྲོ་དགོས་པ་འདྲ་པོ། སྐད་ཆ་ཅིག་བཤད་དགོས་ཡ་འདྲ་པོ། ཡང་ཐབ་ཚང་ནང་ལ་བྲེལ་བ་ཕོག་བསྡད་ཡ་འདྲ་པོ་ཞིག་རེད་འདུག་བ། ཐབ་ཚང་ནང་ནས་ལས་ཀ་ཚར་ཚར་བ་ཡིན་ན་ཡང་སོ་སོ་ཤག་ཡིན་ན་ད་གྲྭ་པ་ཡིན་ན་གྲྭ་ཤག་བྱས། དེ་མིན་ན་སོ་སོ་གི་སྡོད་ཁྱིམ་ནང་ལོགས་ལ་ཡ་ཉལ་ཁང་ནང་ལ་ཚུར་ཡོང་ཡང་དེ་ལྕགས་ཐག་འཁྲུ་དགོས་ཡ་འདྲ་པོ། ཉལ་ཆས་འཁྲུ་དགོས་ཡ་འདྲ་པོ། ད་ཅིག་མང་པོ་ཞིག་འདུག་བ། གཙང་མ་བཟོ་དགོས་ཡ་འདྲ་པོ། ད་དེ་ཕན་མི་འདུག་ཡང་གཟུགས་པོ་ཅིག་ཡ་བཀྲུ་དགོས་ཡ། ད་དེ་འདྲའི་ཞིག་ཏུ་ཞོགས་ཀས་ཚང་མ་དེ་ན་འགྲོ་ས་རེད། རེད་འདུག་བ། ད་དེ་ནས་ཁ་ལག་ཟ་ཡ་གི་དུས་ཚོད་ཚུགས་པ་བྱས། ཁ་ལག་གི་དུས་ཚོད་ཀྱི་བྲེལ་བ་ཕོག་ཡོང་དུས་ད་ཁ་ལག་ཟ་ཡ་དེ་ད་རུང་ཨོ་ཟེར་བ་ཡིན་ན་ཡང་དེ་ཁ་ལག་ཟ་རོགས་ཅིག་དགོས་ཀྱི་འདུག་དེ་ལ་ཡང་མགོ་བླུག་དགོས་ཀྱི་འདུག་བ། སྐད་ཆ་བཤད་ད་དེ་ཁ་ལག་ཇ་ཕོར་པ་གང་འཐུང་ཡ་ལ་ཕལ་ཆེར་ཆུ་ཚོད་སྐར་མ་15་ཙམ་ཅིག་བཅད་དགོས་ཀྱི་འདུག་དེ་ནས་ཐ་ལེན་ཕོར་པ་གཅིག་ཐ་ལེན་གཅིག་ལ་ད་ཕལ་ཆེར་ད་ཆུ་ཚོད་ཕྱེད་ཀ་ཙམ་བཅད། དེ་ནས་ཆོས་ཁ་ངན་ན་ཡག་གི་ཡག་པོ་མ་གི་སྡུག་པོ་ཡོད་ཟེར་བསྟོད་ར་ཅིག་བྱས་སྨད་ར་ཅིག་བྱས། ད་དེ་འདྲའི་ཅིག་གི་ཐོག་ནས་འགྲོ་དུས་ཁ་ལག་གི་ལེ་ཚན་དེ་ཚར་བ་བྱས། ད་ཁ་ལག་ལེ་ཚན་ཚར་ཚར་བའི་སྐབས་སུ་ཆུ་ཚོད་དང་པོ་གཉིས་པ་ཞིག་སླེབས་པའི་སྐབས་སུ་ཡང་ཉལ་བའི་དུས་ཚོད། འཕྲོད་བསྟེན་ཡིན་ན་ཅིག་རེད་ཟེར་ཡང་ཉལ་དགོས་ཀྱི་འདུག་བ། སྒོ་བརྒྱབ། སྒེའུ་ཁུང་དེ་ཚོ་ཕར་བརྒྱབ་བྱས་སྒོ་ལ་ཡི་གེ་ཅིག་བཞག་ཅིག་གཉིད་དཀྲོག་མ་ཡོང་ཨ་ཟེར་ཡ་འདྲ་པོ་ད་ལྟ་དེ་འདྲ་འདུག་བ། དེ་ལ་ཡང་སྒོ་བརྡུང་ཡོང་ན་ཁོང་ཁྲོ་ཞིག་ཟ། ཁྱོད་དུས་རྒྱུན་དུ་བརྡུང་རྒྱུ་མེད་པ་ད་རིང་ཉལ་བསྡད་པའི་སྐབས་དེ་ལ་མི་ཆོས་ལ་མེད། ཁྱོད་མགོ་འཁོར་འགྲོ་བ་ཤོག་ཟེར་དེ་འདྲ་བཟང་ངན་དེ་འདྲ་འདུག་བ། ཁྱོད་མགོ་ཆད་འགྲོ་བ་ཤོག་ཟེར། འོ་ཡ་ཁ་ཟེར་ཁོ་ཁོང་ཁྲོ་ཟ་ཡོད་ར། འོ་དེ་འདྲ་ཅིག་བྱས། ད་དགོང་མོ་སླེབས་པའི་སྐབས་སུ་ལ་ཡང་ཡོད་མ་ཡང་ཐུག་པ་བཟོ་ཡ་དང་ཁ་ལག་བཟོ་ད་དེ་འདྲ་བྱེད་དུས། དགོང་མོ་ཉལ་ར་འདུག་བསམ་པ་དང་དེ་རིང་ཉིན་གང་དེ་ལ་ཡ། བྱང་ཆུབ་སེམས་སྒོམ་ཡ་ལ་སྐྱབས་འགྲོ་སྒོམ་ཡ་ད་ཕར་བཞག་ཕལ་ཆེར་མ་ཎི་ཕྲེང་སྐོར་བྱེད་ཡ་དཀའ་ལས་ཁག་པོ་རེད་ད། མ་ཎི་ཕྲེང་སྐོར་བྱེད་ཡ་དཀའ་ལས་ཁག་པོ་རེད་ཤག་མ་ཎི་ཕྲེང་སྐོར་བགྲངས་པ་ཡིན་ན་ཡང་མ་ཎི་བསགས་ཀྱི་བསགས་ཀྱི་ཡང་ཁ་ལ་ཇུས་གཏོགས་བྱེད་ཀྱི་བྱེད་ཀྱི་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཁྱོད་ཨ་ཝའི་རོ་འདྲ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ། རེད་བ། ཁྱོད་ག་པར་འགྲོ་གི་ཡོད། ཁྱོད་ག་པར་བསྡད་ཡོད། ཚོང་ག་རེ་རྒྱག་ཡོད། ཁེ་བཟང་འདུག་བས་གྱོང་འདུག་བས་ཟེར། ད་དེ་འདྲ་ཅིག་གི་མ་ཎི་ཕྲེང་སྐོར་བྱས། སྤྱན་རས་གཟིགས་ད་ཡང་ནི་ཞལ་མོ་ཤོར་ནས་བཞུགས་ཀྱི་ཡོད་རེད། ཨ་ཙི་ད་དེ་འདྲའི་ཐབས་སྡུག་ག་ལ་དགོངས་ཀྱི་རེད་བ། གསོལ་བ་བཏབ་ཡུལ་དེ་སྤྱན་རས་གཟིགས་རེད། གསོལ་བ་བཏབ་ཡུལ་དེ་བདག་ཅག་གི་སྟོན་པ་རེད། གསོལ་བ་བཏབ་ཡུལ་གུ་རུ་རིན་པོ་ཆེ་བྱས། དེ་གི་མཚན་སྔགས་བཟླས་པའི་སྐབས་སུ་ལ་ལུས་ངག་ཡིད་གསུམ་གཅིག་ཏུ་མ་འགྲོ་བ་བྱས། དེ་འདྲ་ལ་བསམ་བློ་བཏང་ཡོང་དུས། དེ་ནི་དར་གྱི་མི་འདུག་ག་གི་ཞུ་དགོས་རྩ་བ་དེ་ད་ལྟ་དལ་བ་ཕུན་ཚོགས་རྙེད་པར་དཀའ་ཟེར་དེ་རེད། ད་ང་ཚོ་ཆོས་སྒྲུབ་མཁན་ཅིག་ཡིན་ན་ཡང་བྲེལ་བ་ཞེ་པོ་འདུག་བ། དེ་ཡང་ཆུ་ནི་ཡོད་མ་རེད། འདི་ཚོ་ཆུ་ནི་ཡོད་མ་རེད། དེ་ནི་ལག་ཐོག་གི་ཁ་པར་དེ་ད་དེ་རེད། སྐྱབས་ཡུལ་ངོ་མ་དེ་དེ་རེད་འདུག་བ། དེང་སང་སྐྱབས་ཡུལ་དེ་དེ་མེད་ཚར་བའི་ཤུགས་དེ་ད་གཉིད་ཁུག་གི་མ་རེད། དེ་ས་ལ་བརྡབས་ཚར་སོང་ན་ནི་སྙིང་ཡང་ཕལ་ཆེར་འདིར་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བ། སྐུ་འདྲ་བརླག་སོང་ན་སེམས་ཁྲལ་ཡོད་མ་རེད། དཔེ་ཆ་བརླག་སོང་ན་སེམས་ཁྲལ་ཡོད་མ་རེད། མི་འདུག་བ། མཚམས་ཁང་མེ་འབར་སོང་ན་སེམས་ཁྲལ་ཡོད་མ་རེད། ད་མཚམས་ཁང་མེ་འབར་སོང་ན་ཡང་དེའི་ནང་རྟེན་གྱི་དཔེ་ཆ་དང་གསུང་རྟེན་དཔེ་ཆ་དང་སྐུ་རྟེན་དེ་ཚོ་བརླག་སོང་ན་ད་སེམས་ཁྲལ་ཡོད་མ་རེད། མོ་བལ་དེ་ཚིག་སོང་མེད་འགྲོ་བསམ་བསམ་བསྡད་འདུག་བ། དང་པོ་ཁོ་རང་འོ་དེ་འདྲ་ཡིན་དུས་ལག་ཐོག་ཁ་པར་དེ་གི་སེམས་ཁྲལ་དེ་གི་ཆོས་བྱེད་པ་ཡིན་ན་རེད། མཚམས་པ་རི་ཁྲོད་པ་ཐམས་ཅད་དཔེ་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་དལ་གི་མི་འདུག་བ། ད་ངས་ཞུ་དགོས་དེ་དལ་པོ་མི་འདུག་ཟེར་ཡོད་རེད། ད་བྲེལ་བ་འདུག་བསྡད་ཡག་མི་འདུག་བ། བྲེལ་བ་ཞེ་པོ་ཡོད་རེད། ཨོ་དེ་ནི་སངས་རྒྱས་ཀྱིས་དེ་ལ་དགོངས་ནས་དལ་བ་ཕུན་ཚོགས་རྙེད་པར་དཀའ། ད་རིང་ཐོབ་བསྡད་པའི་སྐབས་སུ་ད་རིང་མི་ལུས་རིན་པོ་ཆེ་དེ་རྩ་བ་ཆེ་བ་རེད་མ་གཏོགས་ལག་ཐོག་ཁ་པར་རྩ་བ་ཆེན་པོ་མ་རེད། ད་དེ་བསྡུར་གི་ཡོད་རེད། བསྡུར་གི་ཡོད་རེད་ད། ཡོད་འདུག་བ། ལག་ཐོག་ཁ་པར་དེ་ག་ཚོད་ཀྱི་རྩ་བ་ཆེན་པོ་ཡིན་ན་ཡང་དེས་ཁྱེད་རང་ཐར་པ་ལ་ཁྲིད་ཀྱི་མ་རེད་ད། ལག་ཐོག་ཁ་པར་དེ་ག་ཚོད་ཀྱི་རྩ་བ་ཆེན་པོ་ཡིན་ན་ཡང་ཁྱོད་རང་ལ་ཚེ་འདི་ཕྱི་གཉིས་ཀ་ལ་ཡང་ནི་ཡང་དག་པའི་གི་བདེ་བ་དེ་སྤྲད་ཀྱི་མ་རེད་ད། སྡུག་ལ་འགྱུར་གྱི་རེད་ད། ད་དེ་གལ་ཆེན་པོ་མ་བརྩི། ད་གལ་ཆེ་ཤོས་ག་རེ་བརྩི་དགོས་ཟེར་ན། ཨོ་ད་དལ་བ་ཕུན་ཚོགས་རྙེད་པར་དཀའ་སངས་རྒྱས་ཀྱིས་གསུངས་ཤག་མི་ལུས་བཟང་པོ་འདི་འདྲ་ཅིག་ཐོབ་ཤག་ད་ང་ད་ལྟ་ནས་ཆོས་སྒྲུབ་པ་མ་གཏོགས་བྱས་ཙང་ད་ག་དུས་ཤི་ཡོང་ཏན་ཏན་མི་འདུག་རེད་བ། ང་ཚོ་ག་དུས་ཤི་ཡོང་ངེས་པ་ཡོད་མ་རེད། དེ་རིང་ཙམ་ཡང་མི་ཤི་བའི་གདེང་ང་ཚོ་ལ་མི་འདུག་བ། ཅིག་གི་སང་ཉིན་གནངས་ཉིན་ཚོས་ཆོས་སང་ཉིན་གནངས་ཉིན་བྱས་ན་འགྲིག་གི་མི་འདུག་ད་ལྟ་ང་ཚོ་དེ་རྒྱུ་མཚན་མཁྱེན་དགོས། དེ་འདྲ་བསམ་བློ་བཏང་ནས་དལ་བ་ཕུན་ཚོགས་རྙེད་པར་དཀའ། ཆོས་ཐོས་པ་ཡང་རྙེད་པར་དཀའ། ཆོས་ཐོས་པ་ཡང་རྙེད་པར་དཀའ། སངས་རྒྱས་ཀྱི་ཆོས་ཐོས་པ་དེ་དཀའ་ལས་ཁག་པོ་རེད་འདུག་བ། ཐོས་ཡ་དཀའ་ལས་ཁག་པོ་རེད། དེ་ནང་ནས་ང་རང་ཚོ་ཅིག་དུས་ཚོད་མང་པོ་ཅིག་གི་སངས་རྒྱས་ཀྱི་གསུང་དེ་ཞེ་དྲག་རྩ་བ་ཆེན་པོ་བརྩི་གི་མི་འདུག་བ། དེ་བློ་ཕམ་པོ་རེད་བ། ཅིག་གི་གཅིག་གིས་གསུངས་པ་རེད། གཉིས་གཉིས་ཀྱིས་གསུངས་པ་རེད་ཟེར་ལུང་དྲངས་དེ་དེ་འདྲ་ཞིག་སྦྱངས་པ་མ་གཏོགས་སངས་རྒྱས་ཀྱི་གསུང་དེ་ཚོ་བྲིས་ཏེ་ཅིག་གི་བཀའ་འགྱུར་ད་ཀློག་ཡ་ད་ཕར་བཞག་འབུམ་དང་དོན་ཅིག་བྱས་པ་ཡིན་ན་དེ་རྐྱེན་ངན་རྐྱེན་ཟློག་ཡ་གི་ཐབས་བྱེད་པར་བསམ་བློ་བཏང་གི་འདུག་བ། དེ་དཔེ་ཐབས་སྐྱོ་བོ་རེད། ན་ཚ་བ་འདྲ་པོ་རེད་ཡོང་དུས་འབུམ་འགྲོ་དགོས་རེད། འབུམ་བཀླག་དགོས་རེད་ཟེར། དུས་རྒྱུན་དུ་ཕལ་ཆེར་ཀློག་མ་དགོས་པའི་བཟོ་རེད། དེ་ང་ཚོ་བེད་སྤྱོད་བཏང་སྟངས་སྡུག་པོ་འདུག་བ། ད་ང་ཚོ་ཇ་ཞིག་འཐུང་པའི་སྐབས་སུ་ཇ་མ་སླེབས་ཡོང་དུས་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་དེ་རྗེ་བཙུན་སྒྲོལ་མ་དེ་ཇ་སྒུག་བསྡད་མཁན་འདྲ་པོ་ཆགས་འགྲོ་འདུག་བ། ང་ཚོ་དེ་བེད་སྤྱོད་བཏང་སྟངས་ཡག་པོ་རང་མི་འདུག་སྟེ་བསམ་བློ་ཞིག་བཏང་དུས། དུས་རྒྱུན་དུ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཕལ་ཆེར་འདོན་གི་མ་རེད། ད་བོད་ནས་ཆང་ཆས་ཤིག་སླེབས་ཡོང་དུས་ཆང་ཆས་དེ་མ་སྒུག་ན་ད་ལྟ་རྒྱུགས་སོང་ན་ཆང་ཆས་རག་གི་མ་རེད་བ། ད་དེ་དུས་ཚོད་བཀག་ཡ་ཆེད་དུ་དེ་ནི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། སེམས་པ་ཡོད་མ་རེད། རྗེ་བཙུན་སྒྲོལ་མ་ལ་སེམས་པ་དེ་མ་གི་ཆང་ཆས་ལ་འགྲོ་ས་རེད། ད་དུས་ཚོད་ཆང་ཆས་དེ་རག་ལ་སོང་ན་རྩ་བའི་སྔགས་ཀྱི་བསྟོད་པ་དེ་དང་ཕྱག་འཚལ་བ་21་ཟེར་མཁན་དེ་ཡོད་མ་རེད་རྩ་ནས། ཁོ་བར་ཐག་ག་བ་སླེབས་སོང་དེ་ལངས་འགྲོ་རྐྱང་རེད། ང་ཚོ་དོན་དག་འགྲུབ་ཚར་བ། ཨོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཐབས་སྐྱོ་པོ་རེད་ཟེར་འདུག་བ་ང་ཚོ། ཨོ་དེ་རེད། དེ་ནས་འབུམ་ཡིན་ན་ཡང་དང་དོན་བྱེད་ཡ་དེ་ཚོ་ཚང་མ་དེ་རྐྱེན་ཟློག་གི་རིམ་གྲོ་འདྲ་བོ་ཞིག་མ་གཏོགས་བདག་འཛིན་སྐྱོང་ཡ་གི་ཐབས་རེད་བསམ་བློ་བཏང་གི་མི་འདུག་བ། ཨོ་དེ་ཚོ་རེད། ཨོ་དེ་འདྲ་བསམ་བློ་བཏང་ཡོང་དུས་ད་ང་ཚོ་ད་ལྟ་སྟོན་པའི་བསྟན་པ་ཡང་རྙེད་པར་དཀའ། དལ་བ་ཕུན་ཚོགས་རྙེད་པར་དཀའ། ཆོས་ཐོས་པ་ཡང་རྙེད་པར་དཀའ། དགེ་བྱེད་རབ་ཏུ་དཀའ་བ་སྟེ་ཟེར། དགེ་བྱེད་ཟེར་དགེ་བ་བྱེད་པ། ལུས་དགེ་བ། ངག་དགེ་བ། ཡིད་དགེ་བ། དེ་ནང་ནས་གཙོ་བོ་དེ་ཡིད་དགེ་བ་རེད། དགེ་བྱེད་རབ་ཏུ་རྙེད་པར་དཀའ། རབ་ཏུ་ཞེས་པའི་ཚིག་དེ་ནུས་པ་ཆེན་པོ་འདུག་བ། རེད་ཟེར་ན། སྤྱིར་ཐོས་པ་དེ་ཞེ་དྲག་གལ་ཆེན་པོ་མ་ཡིན་པ་རེད་འདུག་བ། སྤྱིར་དལ་བ་ཕུན་སུམ་ཚོགས་པ་དེ་ཅིག་གི་དེ་ཙམ་ཅིག་ད་དཀའ་ལས་ཁག་ཤོས་དེ་དགེ་བྱེད་རབ་ཏུ་ཟེར་དགེ་བ་བྱེད་པ། སྟོན་པའི་བསྟན་པ་ཡོད་ན་ཕན་གྱི་མི་འདུག་དལ་བ་ཕུན་ཚོགས་ཐོབ་པ་ཡིན་ན་ཕན་གྱི་མི་འདུག་ཆོས་ཐོས་པ་ཡིན་ན་ཕན་གྱི་མི་འདུག་གལ་ཆེ་ཤོས་དེ་དགེ་བ་བྱེད་པ་དེ་རེད་དེ་གོ་ཐུབ་ཀྱི་འདུག་བ། དགེ་བྱེད་རབ་ཏུ་ཞེས་པའི་རབ་ཏུ་ཞེས་པ་དེ་ཤིན་ཏུ་རབ་ཏུ་ཧ་ཅང་ཟེར་ཡ་རེད། དཀའ་ལས་ཁག་པོ་རེད། དེ་ཡིན་ད་བདེན་པ་རེད་འདུག་བ། ང་ཚོ་མི་ལུས་ཐོབ་བསྡད་ཡོད་རེད། དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་ལས་ཁག་པོ་རེད་ཟེར་ཐོབ་བསྡད་ཡོད་རེད། དེ་འཕྲོ་བརླག་བཏང་གི་འདུག་བ། ཆོས་དེ་རྟག་པར་ཐོས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཕན་གྱི་མི་འདུག་ག་ཕན་གྱི་མི་འདུག་སངས་རྒྱས་ཀྱི་བསྟན་པ་མཇལ་ཡོད་རེད། ཕན་གྱི་མི་འདུག་བ། དེ་གསུམ་ཚང་ན་ཡང་སྟོན་པའི་བསྟན་པ་ཡང་ཚང་། ཆོས་ཐོས་པའི་གི་སྐབས་ཀྱང་ཡོད། འོ་ད་ག་ནང་བཞིན་གྱི་དལ་བ་ཕུན་ཚོགས་ཐོབ་བསྡད་ཡོད་ན་ཡང་དེ་གསུམ་གྱི་འབྲས་བུ་དེ་ག་རེ་ཐོབ་དགོས་རེད་ཟེར་ན། དེ་གསུམ་ལ་ཡང་བེད་སྤྱོད་བཏང་ཡང་དེ་དགེ་བ་བྱེད་དགོས་རེད། དགེ་བ་བྱེད་སྟངས་ལ་ཡང་ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཀྱི་དགེ་བ་དེ་རེད། ཡིད་ཀྱི་དགེ་བ་ནང་ལ་ཡང་མང་པོ་ཅིག་ཡོད་པའི་ནང་ནས་ཐེག་པ་ཐུན་མོང་གི་ཉམས་ལེན་དེ་སེམས་འདུལ་བ་དེ་རེད། འོ་འདུག་སེ་འགྲོ་དགོས་པ་རེད་ད། དེ་ཡིན་དུས་སངས་རྒྱས་ཀྱི་སྟོན་པའི་དང་པོ་དེ་ད་ཉམས་ལེན་དང་པོ་དེ་ཆོས་འདུལ་བ་ནས་འགོ་བཙུགས་ཀྱི་འདུག་བ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་བཤད་ཡོང་དུས་ཆོས་འདུལ་བ་ནས་འགོ་བཙུགས་ཀྱི་ཡོད་རེད། དྲན་ཤེས་བག་ཡོད་ཀྱི་ཉམས་ལེན་དེ་ཆོས་འདུལ་བའི་ནང་ནས་བཤད་ཀྱི་ཡོད་རེད། རེད་འདུག་བ། དྲན་ཤེས་བསྟེན་དགོས་པ། བག་ཡོད་བྱེད་དགོས་པ། བཅོམ་ལྡན་འདས་ཀྱིས་ཡང་ཚེ་དང་ལྡན་པ་དག་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་ཚིག་འདི་ད་དེ་རེད། ཚེ་དང་ལྡན་པ་དག་ཟེར་ད་དགེ་སློང་དག་དགེ་ཚུལ་དང་དགེ་སློང་དགེ་སློང་མ་སུ་ཡིན་ན་དེ་ཚོ་དག་བག་ཡོད་པའི་རྣལ་འབྱོར་དུ་བྱའོ་གསུངས་འདུག་བ། ཆོས་འདུལ་བའི་ནང་ད་བག་ཡོད་པ་ཟེར་ཡ་དེ་ག་འདྲ་ལ་བག་ཡོད་པ་བྱེད་དགོས་རེད་ཟེར་ན་འདི་རེད། ད་སྟོན་པའི་བསྟན་པ་ཡང་རྙེད་དཀའ་ལས་ཁག་པོ་ཡིན་པས་ད་ལྟ་མི་བག་ཡོད་པ་བྱེད་དགོས། འོ། ད་ག་ནང་བཞིན་གྱི་དལ་བ་ཕུན་ཚོགས་ཡང་རྙེད་དཀའ་ལས་ཁག་པོ་ཡིན་པས་ད་ལྟ་ཐོབ་ཡོད་པས་བག་ཡོད་པ་བྱེད་དགོས། ཆོས་ཐོས་པ་ཡང་དཀའ་ལས་ཁག་པོ་ཡིན་པས་བག་ཡོད་པ་བྱ་དགོས། ཆོས་ཐོས་པ་དང་དལ་བ་ཕུན་ཚོགས་རྙེད་དཀའ་བ་དང་སྟོན་པའི་བསྟན་པ་རྙེད་དཀའ་བ་གསུམ་འཛོམས་ཏེ་ཡོད་ན་ཡང་དེའི་ལག་ཏུ་ལེན་བྱས་ནས་བསམ་པ་དང་སྦྱོར་བ་རྣམ་དག་གི་ཐོག་ནས་ཉམས་ལེན་བྱས་ནས་དགེ་བ་སྒྲུབ་པ་དེ་དེ་བས་ཀྱང་དཀའ་ལས་ཁག་པོ་ཡིན་པས་བག་ཡོད་པ་བྱའོ་ཟེར་ཏེ། ད་བག་ཡོད་བྱས་བག་ཡོད་བྱས་ཟེར་དེ་ག་ཚོད་ཁུམ་ནས་བསྡད་བསྡད་པ་མ་ཡིན་པ། དཔེར་ན་ང་ཚོ་བག་ཡོད་བྱས་ཟེར་ཁུམ་ནས་བསྡད་བསྡད་པ་མ་ཡིན་པ། འདི་ནི་མི་གཅིག་སྐད་ཆ་བཤད་སོང་ནས་སྐད་ཆ་བཤད་མ་ཡོང་ང་བག་ཡོད་པ་ཡིན་ད་ཟེར་དེ་ཕན་གྱི་ཡོད་མ་རེད། མ་རེད་བ། ད་ཅིག་གི་ལུང་དང་རིགས་པ་མང་པོ་ཅིག་ལ་བསམ་བློ་བཏང་ནས་ཅིག་གི་རིགས་པ་རྣམ་དག་གིས་དྲངས་པའི་གི་ངེས་ཤེས་སྐྱེ་ཡོང་དུས་དེ་ནི་བག་ཡོད་བྱེད་པ་ཟེར་ཏེ་བག་ཡོད་པ་བྱེད་ཚུལ་དེ་སངས་རྒྱས་ཀྱི་མགོ་ལ་གསུངས་འདུག་བ། དལ་བ་ཕུན་ཚོགས་རྙེད་དཀའ་བ། སྟོན་པའི་བསྟན་པ་ཡང་རྙེད་དཀའ་ལས་ཁག་པོ་ཡིན་པ། ཆོས་ཐོས་པ་ཡང་རྙེད་དཀའ་ལས་ཁག་པོ་ཡིན་པ། དེ་གསུམ་དེ་ད་ལྟ་རྙེད་དཀའ་ལས་ཁག་པོ་དེ་ཐོབ་བསྡད་ཡོད། ད་བག་ཡོད་བྱེད་དགོས་རེད། འཕྲོ་བརླག་མ་བཏང་ཟེར་དུས་ད་དགེ་བྱེད་རབ་ཏུ་རྙེད་པར་དཀའ་ཟེར་ཏེ་བག་ཡོད་པ་བྱེད་སྟངས་དེ་རེད། དེ་བས་ཁྱོད་ཀྱིས་གུས་བྱས་ཏེ་ཟེར་ཚིག་ལྔ་པ་དེ་ལ། དེ་བས་ཁྱོད་ཀྱིས་གུས་བྱས་ཏེ། དེ་བས་ཟེར་རྒྱུ་མཚན་དེ་ཡི་ཕྱིར་ན་གོང་དུ་རྙེད་དཀའ་ལས་ཁག་པོ་ཡིན་པ་གསུམ་གསུངས་འདུག་ཨ། བཞི་གསུངས་ཡོད་རེད། ག་རེ་ཟེར་སྟོན་པའི་བསྟན་པ་རྙེད་དཀའ་ལས་ཁག་པོ་ཡིན་པ། གཉིས་པ་དེ་དལ་བ་ཕུན་ཚོགས་རྙེད་དཀའ་ལས་ཁག་པོ་ཡིན་པ། གསུམ་པ་དེ་དེ་ནི་ཆོས་ཐོས་པ་རྙེད་དཀའ་ལས་ཁག་པོ་ཡིན་པ། བཞི་པ་དེ་དགེ་བ་བྱེད་པ་རབ་ཏུ་དཀའ་ལས་ཁག་པོ་ཡིན་པ། ད་དེ་བཞི་དེ་དཀའ་ལས་ཁག་པོ་རེད། ད་དཀའ་ལས་ཁག་པོ་ཡིན་པ་ད་ནི་ཐོབ་བསྡད་པའི་སྐབས་སུ་དེ་བས་ཁྱོད་ཀྱིས་གུས་བྱས་ཏེ་གུས་པ་བྱེད་དགོས་རེད། གུས་པ་ཟེར་དུས་གུས་ཞབས་གྱིས་ཟེར་བ་མ་རེད། གུས་པ་བྱེད་ཟེར་བ་མ་རེད། གུས་ཟེར་བའི་སྐབས་ལ་རྒྱུ་མཚན་རྣམ་དག་ཐོག་ནས་དེ་ལ་སྤྲོ་བ་སྐྱེ་དགོས་རེད་ཟེར་ཡོད་རེད། ཚིག་དེ་དཔེ་ནུས་པ་ཆེན་པོ་ཡོད་རེད་ད། རེད་འདུག་ག་གུས་ཟེར་ག་ཞུ་གུས་ཟེར་གུས། ང་ཚོ་གུས་ཟེར་དུས་ལུས་གུས་པ་དེ་གུས་གུས་བྱེད་ཡ་བྱེད། ངག་གུས་པའི་གི་བསྟོད་ཚིག་དང་ཞེ་ས་བྱེད་ཡ་བྱེད་དེ་མ་རེད། ད་རེས་འདི་སེམས་གུས་པ་རེད། སེམས་གུས་པ་དེ་ག་བ་གོ་དགོས་ཀྱི་ཡོད་རེད་ཟེར་ནས་བཤད་པ་ཡིན་ན། དེ་འདྲའི་གི་རྙེད་དཀའ་ལས་ཁག་པོ་ཞིག་གི་རྒྱུ་མཚན་དེ་ལ་རྣམ་པར་དག་པའི་ཤེས་རབ་ཀྱིས་དཔྱད་ཡོང་དུས་དངོས་གནས་ཀྱི་ར་འཕྲོད་ནས། སྟོན་པའི་བསྟན་པ་རྙེད་དཀའ་ལས་ཁག་པོ་ཡིན་པ། དལ་བ་ཕུན་ཚོགས་རྙེད་དཀའ་ལས་ཁག་པོ་ཡིན་པ། ཆོས་ཐོས་པ་རྙེད་དཀའ་ལས་ཁག་པོ་ཡིན་པ། དགེ་བ་རབ་ཏུ་སྒྲུབ་པ་རྙེད་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ལ་ཡིད་ཆེས་འདྲོངས་ཡོང་དུས། ཤེས་ནས་དད་པ་ཐོབ་ཡོང་དུས། དེ་ནས་དེ་ལ་ཡང་ཅིག་གི་ཉམས་སུ་བླང་ཡག་གི་གོ་སྐབས་ཆ་ཚང་བ་ཐོབ་ཐུབ་ཀྱི་ཡོད་པ་རེད། དེའི་ཕྱིར་ན་གུས་པ་བྱེད་ཟེར། གུས་ཞེས་པའི་ཚིག་དེ་གུས་ཞབས་གཅིག་པུ་མ་ཡིན་པ། རྒྱུ་མཚན་རྣམ་དག་གིས་དྲངས་པའི་ཐོག་ནས་ཤེས་ནས་དད་པ་སྐྱེ་དགོས་རེད་ཟེར་བ་རེད། རྒྱུ་མཚན་རྣམ་དག་ལ་དཔྱད་པ་བྱེད་པ་སྔོན་དུ་སོང་ནས་དེ་ལ་སྤྲོ་བ་སྐྱེ་དགོས་རེད། བྱང་ཆུབ་ཏུ་ནི་འདུན་པ་བསྐྱེད། ཚིག་ཐ་མ་དེ་ལ། བྱང་ཆུབ་ཏུ་ནི་ཟེར་དུས་ཆེད་དུ་བྱ་བ་དེ་བཤད་ཡོད་རེད། བྱང་ཆུབ་ཞེས་པའི་འདི་སྐབས་ལ་ཆེད་དུ་བྱ་བ། ཆེད་དུ་བྱ་བ་ག་རེ་ཟེར་ན་བྱང་ཆུབ་རེད། དེ་རེད་ཡ་རེད་བ། ང་ཚོ་ཐོབ་དགོས་ཡ་དེ་བྱང་ཆུབ་ཐོབ་དགོས་ཀྱི་ཡོད་རེད། རེད་བ། ཐོབ་བྱ་བྱང་ཆུབ་རེད་བ། བྱང་ཆུབ་ཐོབ་དགོས་ཀྱི་ཡོད་རེད། འདི་སྐབས་ལ་བྱང་ཆུབ་དེ་འབྲས་བུའི་བྱང་ཆུབ་བཤད་ཡོད་རེད། འབྲས་བུའི་བྱང་ཆུབ། འབྲས་བུའི་བྱང་ཆུབ་དེ་ཐོབ་དགོས་ཀྱི་ཡོད་རེད། འབྲས་བུའི་བྱང་ཆུབ་དེ་ཐོབ་དགོས་ཀྱི་ཡོད་ན་དེ་ཐོབ་བྱེད་ལ་མེད་དུ་མི་རུང་བའི་ཆ་རྐྱེན་དེ་ད་ལྟ་གོང་དུ་བཤད་པའི་རྙེད་དཀའ་ལས་ཁག་པོ་བཞི་དེ་ད་རེས་ཐོབ་བསྡད་ཡོད་རེད། དེ་ལ་བེད་སྤྱོད་གཏང་དགོས་རེད་གསུངས་པ་རེད། བེད་དུ་སྤྱོད་དགོས་རེད། བྱང་ཆུབ་ཏུ་ནི་འདུན་པ་བསྐྱེད། འདུན་པ་ཟེར་བའི་སྐབས་སུ་འདུན་པ་དེ་ག་རེ། ཨ་ནི་དེ་ལ་ཡང་བརྩོན་འགྲུས་བསྐྱེད་དགོས་རེད་ཟེར་གྱི་ཡོད་རེད། འདི་སྐབས་ལ་འདུན་པ་དེ་བརྩོན་འགྲུས་ལ་གོ་བ་མ་གཏོགས་ཡང་འདུན་པ་གཉིས་ལྡན་གྱི་འདུན་པ་དེ་མ་རེད། ཤེས་སོང་ང་། འདི་སྐབས་ལ་འདུན་པ་ཟེར་ཡ་དེ་རེ་བ་ལ་གོ་གི་ཡོད་མ་རེད། བརྩོན་འགྲུས་ལ་བྱེད་པ་རེད། བརྩོན་འགྲུས་བསྐྱེད་དགོས་རེད། དེ་ལ་བརྩོན་དགོས་རེད། དེ་ལ་དཀའ་བ་སྤྱད་དགོས་རེད། དེ་ལ་སྙིང་རུས་བྱེད་དགོས་རེད། དེ་དང་དུ་བླང་དགོས་རེད་ཞེས་ནས་སངས་རྒྱས་ཀྱིས་གསུངས་ཡོང་དུས་བྱང་ཆུབ་ཏུ་ནི་འདུན་པ་བསྐྱེད།